འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་མའི་སོར་ལ་འདུག་ཁྱིམ་ནས་བྱས་བུ་མོ་ཆུང་བ་ཁྲིད་བྱས་འདུག་སླེབས་བསྡད་ཡོད་ལ། ད་ཤོ་པིང་བྱེད་ག་འདྲ་ཡིན། ད་ང་ཚོ་དེ་སེམ་སང་གི་ཡིན་དེ། སེམ་སང་གེ་ལེག་སི། དེ་ང་ཚོ་ད་ལྟ་དེ་ཤོ་རུམ་ནང་ལ་ཡོད་རེད་བ། ཕོན་ཅིག་ཏུ་ཉོས་ཡོད་རེད་བ། ཕོན་ལ་གོང་ག་ཚོད་ཡོད་མེད་དང་། ཨ་ནི་ག་རེ་ཡིན་མིན་དེ་རེད་བ། ད་ལྟ་ངའི་ཡུ་ཊུབ་ཆེ་ནལ་ནང་ལ་བསྟན་འཛིན་ཡུ་ཊུབ་ཆེ་ནལ་ནང་བླུགས་རེད་བ། རྣམ་པ་ཚོ་གཟིགས་རོགས་བྱེད་དང་ཞུ་ཡ་ཡིན། ང་ཚོ་དེ་ལས་དེ་དེ། ད་ལེ་ཊེསི་དེ་ཉོས་ཡོད་པའི་སྐད་ཆ་རེད་ད། གེ་ལེག་སི་S25་ཨལ་ཊ་ལ་ཞིག་དོ། འོ་དེ་ཉོས་རེད། ཡ་ཡ། ངས་ཨ་ནི་ངའི་ཡུ་ཊུབ་ཆེ་ནལ་ནང་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཆ་ཚང་ཞིག་མོ་བལ་ག་འདྲ་ཉོས་ཡོད་མེད་རོ། དེ་ག་ནང་བཞིན་ཨ་ནི་ག་རེ་ཉོས་ཡོད་མེད་གོང་ག་ཚོད་སྤྲད་ཡོད་མེད་ཅིག་ཆ་ཚང་ངའི་ཡུ་ཊུབ་ཆེ་ནལ་ནང་བླུགས་ཡོད་རོ། དེ་རིང་འོ་ད་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་བྱེད། ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ལགས་སོ། ཁོང་ཚོ་དེ་ད་ལྟ་མེ་སོར་གྱི་ཨ་སུ་རུ་གི་དེ་ལེན་པ། སེམ་སང་ཤོ་རུམ་ཕོན་ཅིག་ལྟ་ག་ལེན་པ། ད་དེ་ག་རེ། འཇིགས་མེད་ག་རེ། སེམ་སང་ག་རེ། Samsung Ultra 25 ད་ལྟ་མོ་ཌེལ་གསར་པ་དེ། མོ་ཌེལ་གསར་པ་དེ་སེམ་སང་ཨལ་ཊ་25། ད་དེ་རེམ་ག་ཚོད་རེད། 512། 12GB RAM, 512GB. 512GB, yeah. 512 རེད། 512GB. Jet black ལ། Jet black ད་ཀ་ལར་ཇེཊ་བྷ་ལེག་འདུག་ཝའིཊ་འདུག་ཨ་ནི་ག་རེ་འདུག་སིལ་ཝར། སིལ་ཝར་བྱས་ཨ་ནི་ཝའིཊ་ནེ་ཝི་བྷ་ལུ་འདུག་བྷ་ལུ། བཞི་རེད། ཀ་ལར་བཞི་ཡ། ནག་པོ་དཀར་པོ་བྷ་ལུ་སིལ་ཝར། ཡང་ཁོང་ལ་གོང་ཞུ་ཅི། སེམ་སང་གེ་ལེག་སི་ཤོ་རུམ་རེད་ད། ཨ་སུ་རོཌ་ལ། དེ་ཆུ་ཚོད་དེ་རེད་དེ། Google Pay, PhonePe है आपके पास? हाँ, वो कर दीजिए। ཆུ་ཚོད་དེ་རེད། 25 कर लो। 19,000। 25. 99 उसमें कर दीजिए। स्कैनर। स्कैनर देता हूँ। ब्लैक नया कलर है। ཀ་ལར་ག་རེ་རེད། ཇེཊ་བྷ་ལེག་ནག་པོ་རེད་ཡ། ནག་པོ་ལ་ཡོད་ཆེམ་ཆེམ་རེད་ཡ། ནག་པོ་ལ། ཨོ་ཐོ་ར་ཤ་ནིང་ཅེ་ས་ཡིན་ན། हाँ, जबरदस्त है। पूरा ब्लैक आएगा। གཞན་དག་གཉིས་དེ་ག་རེ་ཟེར། ཡིན། གཞན་པ་དེ་ཡ་ཀ་ལར་སིལ་ཝར་རེད་ས། གཅིག་དཀར་པོ་རེད་ལ། हाँ, व्हाइट नहीं चाहिए। ཝའིཊ་འདི་དཀར་པོ་རེད་ལ། འདི་སིལ་ཝར་ཀ་ལར་རེད། མེད་ན་ད་ནག་པོ། इसमें खाली तीन ही कलर रहते हैं। अभी तीन ही कलर रनिंग है सर। अच्छा, रनिंग इसमें है। उधर भी है तो तीन ही कलर। कौन सा वाला है? Three colours. अच्छा, अच्छा। White, blue. White, blue, black. Black वाला तो पूरा ब्लैक नहीं आता है ना? पूरा black sir, jet black. Full black आता है। Full black. इसका पावर सब कुछ मिलता है। मिलता है। तुझे तो लगे भैया। लास्ट प्राइस कितना बोला? 1 लाख 24। 1 लाख 24 लाख। ད་ད་ཡིན་ལ། ཁ་ཅིག་དེ་ལ་ཡིན་དང་གཅིག་དང་ཉིས་བརྒྱ་བཞི་དང་ལྔ་བརྒྱ་ལ་སོང་ཨ། ཨོ་དེ་ལ་དེ་ལ། དེ་ལ་གཅིག་དང་ཉིས་བརྒྱ་བཞི། 500ཆ་ཆ་ཡིན་པའི་སྐད་ཆ་རེད། ཨོ་ད་ད་ནི། ཁ་ཅིག་ད། ཉོས་པས་དེ་ཉོས་པས། འདི་རང་འདི་རང་འདི་ཤི་ཤི། ཁ་ལར་ནག་པོ་ཉོས་པས། ཁ་ལར་ནག་པོ་ཉོས། ཉོས་ན་འདི་རང་ཉོས། एक कोड अरेंज करना madam. Jet black, 512GB. 512. Okay, yeah. First you can open this plastic. ད་ཨན་བོག་སིང་བྱས་ཡིན་ལ་ཡིན་ད། Unboxing. 101024་རེད་བ། Samsung Galaxy. ད་ཕོན་གསར་པ་ཨན་བོག་སིང་བྱེད་དགོས་འདུག་ཡ། རྗེ་བཙུན་སྒྲོལ་མ་མཁྱེན་པ། ད་འདི་སྦྱིན་བདག་སུ་ཡིན་མེད་དེ་ཡང་ང་ཚོ་ཞུ་ནས་སྦྱིན་བདག་སུ་མེད་ཡང་བརྙན་ཐུང་ལཱསི་ལ་ལབ་ཡིན་ད། རོ། རོ། Wow. Full black རེད་ཤག་ཡ་བསྟན་ད། རྒྱབ་ལོགས་བསྟན་ད། ཁ་མ་ཕེ་ཁ་ཕེ། རྒྱབ་ལོགས་བསྟན་ད། ཨོ་པན་བྱེད་བྱེད། ནག་པོ། Jet black. Jet black ད་འདི་ནག་པོ་ནག་རྐྱང་ལ་མེད་པས་ད་འདི་ནག་པོ། ཡ་ཡུ་བེད་ཁོ་ར་བྷེག་བྷེག་རྐྱང་མ་རེད་ཡ་སྙིང་ཆུང་ཏེ་ཀ་ལར། Jet black རེད་རོ། Samsung Galaxy ད་ཁ་འདི་རེམ་ག་ཚོད་ས། 512. 512. 512 GB. ལགས་སོ། དེ་ཨོ་པན་བྱེད་རོགས་དེ་ལྟ་རེད། ལོ་ས་ས་ཡན་ཞིག་ཡ་ཡ། ད་ཁོ་ལ་འདི་བྱེད་ལབ། སེ་ཊིང་། སེ་ཊིང་ཚང་མ་ཁོང་ཚོས་བིལ་དང་ཁོ་ལ་སྤྲད་ཡོད། सर, अभी इसमें जो भी सेटिंग करते हैं वो पूरा आप कर लेना। Samsung. Samsung Galaxy open ཆགས་ཚར། On ཆགས་ཚར། Samsung Galaxy. འཛག་གི་འདི་འགྲེལ་བཤད་རྒྱག་ཡ། ད་འགྲེལ་བཤད་ཧ་ཡོད་ད། མོ་བལ་ཉོས་ཚར་ཡིན། 1024་སྤྲད་ཡོད་པ། ཨ་ནི་ད་ལྟ་དེ་ཐོན་གསར་པ་རེད་ཤག་ཨལ་ཊྲ་རེད་ཡ། 25། ཨ་ནི་རེམ་512་རེད་ར། ཇི་བི་འདི་རེད། 12་GB། हाँ, 12GB. 12GB. Sir, 12GB है इसका। 12GB RAM, 512GB memory. हाँ, memory་512ཡོད་རེད་ས། 12GB RAM རེད་ས། 12GB RAM རེད། 12GB RAM. མེ་མོ་རི་མང་པོ་ཡོད་ད་མ་ལབ། 1020། उसमें कुछ गिफ्ट ऐसा नहीं है। गिफ्ट नहीं है। तो इसका पोस्ट तो फ्री आएगा ना? नहीं मैडम, वो एक्चुअल प्राइस आके 1,42,000 है। आपको डिस्काउंट सिर्फ 12,000 है, एडिशनल 3,000 करके दे रहा हूँ। अभी एक महीना हो जाएगा तो और डिस्काउंट जाएगा ना। हाँ, हम वेट करेंगे तो और डिस्काउंट་1 लाख में भी मिल सकता है ना, ऐसा बात नहीं है। हाँ। बैठिए मैडम, फिर मैं रखता रहता। वही बोल रहा हूँ। अभी इसका पाउच तो फ्री मिल जाता है। पाउच तो आपको सेपरेट मिलेगा। सेपरेट बोला तो पैसा देना नहीं पड़ेगा ना, इसके साथ फ्री आता है ना। हाँ, दीजिए, सिम डाल दीजिए। इतना बड़ा सैमसंग का ये है। हाँ, करेंगे हम। गूगल पे लगाएंगे। बॉक्स दीजिए, बिल करेंगे। सिम मत दीजिए। अभी हम इसमें यूट्यूब सब बनाएंगे। अभी तो कितना साल हो गया? འདི་ད་ཡེ་ཤེས་ལོ་15་16་འགྲོ་གི་ཡོད་འདུག་ངས་ཞིག་ཕོན་འདི་ད། རྗེས་ཨོ་པོ་ཁ་ས་125་རྗེས་སོང་སྟེ། ཡོད་ཡག་པོ། དེ་རྗེས་ཡོད་ཡག་པོ་བཏང་ཡིན། དང་པོ་ང་ཚོ་ཡུ་ཊུབ་འདི་ནས་རྒྱག་བར་ད་ཡིན་རྗེས། ད་ད་ཨོ་པན་བྱས་རོ། ཨོ་པན་བྱས་ད་ད་ལྟ་ཁོ་སེ་ཊིང་པུ་ར་བྱེད་ཀྱི། जितना भी बैटरी का जो कैपेसिटी आता है वो पूरा सेटिंग कर देना। मतलब इसमें क्या बोलते हैं, फंक्शन ऑप्शन जो भी आता है पूरा सेटिंग कर देना, यही बोल रहा हूँ। འཇིགས་མེད་ཆོས་སྒྲོན། और सर, वो गैलेक्सी S25, S24 का कितना है? S24 85 है, वो ओल्ड है ना। 85 है ना? 21 तो ओल्ड हो गया ना। और हाँ सर। कितना पड़ता है उसका? वो आके आपको 256GB मिलता है। हाँ। 512GB। अच्छा, अच्छा। 22 है। 22 का कितना है? 22 नहीं है। 22 नहीं आता ना? 21, 24, 25। अभी 25 अल्ट्रा, S25 latest है ना? लेटेस्ट है सर। इसका कैमरा कैसा है? अच्छा है? नहीं, हम यूट्यूब यूज़ करते हैं ना। अच्छा है सर। यूट्यूब बनाता है ना, इसलिए कैमरा अच्छा होना चाहिए। अच्छा है सर। हाँ। अगर कुछ बाद में कुछ दिक्कत होगा तो इधर लेके आ सकते हैं ना। हाँ, वही। अब दूसरी जगह में लेगा तो ऐसा मुश्किल रहता है ना। हाँ सर, हमारा इधर ही सर्विस सेंटर है। हाँ। देख के आपके सर्विस करा के देता हूँ आपको। इसको और एक प्लान आता है। हाँ, हाँ। लाइक एबीबी प्लान बोल के। हाँ, हाँ। आप 2999 रुपीज़ पे करना पड़ेगा। अगर से with in a year हाँ। आप उसको कुछ डैमेजेस होता है तो दो टाइम क्लेम कर सकता है। हाँ, with in 1 year, हाँ? हाँ, with in year. और आप सेल करते हैं तो 60% वैल्यू मिलेगा। अच्छा, अच्छा, अभी? हाँ, हाँ सर। हाँ, हाँ। फोन का वैल्यू अगर से ब्रेक होता है, हाँ, हाँ। तो भी वो 60% में 40% वैल्यू मिलता है। अच्छा, अच्छा, अच्छा। वन असिस्ट बोल के। हाँ, हाँ। 999 है, चाहिए तो करा लीजिए। हाँ, ठीक है, ठीक। वर्थ रहता है आपको। ཨ་ནི་ཇི་མི་ལགས་གཅིག་གསུངས་འདུག་ད། ཁོ་ཧར་སོང་ད་དེ་མོ་བལ་པུ་ར་འདི་བྱེད་དེ་རེད། ཕར་ཚུར་ད་ཌེ་ཊ་འདི་ཚོ་ཕར་འདི་བྱེད། སེ་ཊིང་བྱེད་དེ། སེ་ཊིང་བྱེད་དེ་ཚང་མ་ཡ། ཨ་ནི་ལས་སོ་ད་ཡོད་ཚད་པ། ཚང་མ་མོ་བལ་དེ་ཤོ་རུམ་ཁོ་ར་མ་ར་ཉོས་ཉག་སོ། ད་ལྟ་ཕྱི་ལོགས་ཨེ་རེ་དེ་སྟོན་འོ་ར། ས་ཆ་ག་བ་ཡང་མི་མི་ཉོ་མཁན་དེ་འདི་ནི་ར། ད་ལྟ་འདི་སེམ་སུང་དེ་ག་ཅིག་ཉོས་ལ་ཡང་ང་ཚོ་དེ། ཨེ་པལ་ཕོན་དེ་ཚོ་ཡང་ཇསྟ་ཁ་ལོ་ག་ཇི་བི་རོ་དང་འདི་བླུག་ཡ་མི་འདུག་ཡ། དེ་ཚོ་ལ་ཡང་ཇི་བི་རོ་དང་ག་ཚོད་ནི་སོ་སོ་བླུག་ཡ་འདུག་འོ་དེ་ད་ལྟ་དེ། ད་འདི་ནང་ལ་ཡང་ང་ཚོ་ཇི་བི་སྒོ་ནས་བླུག་ཡ་ཡོད་ར། སྒོ་ནས་ཨེག་སི་ཊ་ར་སྒོ་ཡོད་ར། ད་ལྟ་སྤྱིར་བཏང་ཁོ་རང་ཇི་བི་ཆེན་པོ་དཔེ་འདུག་ག་ཚོད་འདུག 512། 512ཇི་བི་ཡོད་ར། རེམ། རེམ་ནི་12ཇི་བི། 12ཇི་བི་ད། ཀེམ་ར་དཔེ་ཡག་པོ་ཡོད་རེད་ད། ཀེམ་ར་དཔེ་ཡག་པོ་རེད། སྐད་ཆ་དྲིས་ན་ཉོས་ཡིན་ཞེས། ཀེམ་ར་ངོ་ཚ་ཆེ་རེད། ཨའི་ཕོན་འདི་ཡག་པོ་ད་དཔེ་འདུག་ར། ཡ་ཡིན་ན་དཔེ། འདི་ཁོ་ལ་འདི་བླུག་ཡ་མི་འདུག་ཇི་བི་བླུག་ཡ་མི་འདུག་འོ་དེ་དཀའ་ངལ་ཆེ་འདུག་ད། ཇི་བི་དང་རེམ་འདི་ཚོ་བླུག་ཡ་མི་འདུག་ཇི་བི་དང་རེམ་འདི་ཚོ་བླུག་ཡ་མི་འདུག་འོ་དེ་དཀའ་ངལ་ཆེ་འདུག་ད། འོ་དེ་དང་པོ་ད་ང་ཨའི་ཕོན་ཉོ་དགོས་བསམ་སོང་ར། བསམ་བློ་ཡོད་བཏང་པ་ཡང་ཨའི་ཕོན་འདི་ཆོ་མི་འདུག་ཡ། ཨའི་ཕོན་བཟོ་མཁན་འདི་བ་ལ་དཀའ་ལས་ཁག་པོ་ད། འདི་ག་ལོ་ལོ་ལ་ཁོ་རང་ཡ་བརྗེ་པོ་རྒྱག་དེ་ད། འདི་ཉོས་ཤིང་འདི་དཔེ་ནང་འགྲོ་སྟེ་འགྲིག་སོང་། ཀ་ལར་ནག་པོ་བྱས། བེད་ནག་པོ་རོ་མ་རེད་ད། གོ་དེ་ཀ་ལར་རོ་ཡ། ཨེ་འདྲའི་རོ་རེད་ཤག་ལ། ཡ་ཡ། དེ་ཚོ་ལ་ཐུག་ཤག་རེད་རེད། འོ་ཡ། ད་ཏིང་ངེ་ཏིང་ངེ་ཆུག་ཤུན་ནས་ག་བ་འགྲོ་འདུག་ད་མ་རེད། ད་བུ་གཉིས་ནི་ཧུང་སུ་འགྲོ་སོང་། བུ་དང་བུ་མོ་ནི་ཧུང་སུ་འགྲོ་སོང་། བུ་མོ་ཆུང་ཆུང་བྱས་ང་བྱས། ང་སུན་ང་ཚོ་སུན་དེ་མེད་སོང་དེ་དེ་ཡ། འོ་དེ་རེད། དེ་ཤག་ནང་མ་ཆང་ཨ་འདི་ལ། དང་པོ་ངས་ཡི་གང་ཅི་ལ་འདུག་ད་ར་སེམ་སུང་རེད་ད་བུ་དང་ཁོང་ད་ཁོ་ཁོ་རང་ད་གང་ཅི་མ་ཅི་འདུག་ད་དེ་ད་སེམ་སུང་ཁོ་ཤོ་རུམ་རེད་ཤག་འོ་འདི་རམ་ལ་དང་པོ་ངས་ལ་3134་ལ་ཟེར་ར། དང་པོ་ཞིག་དང་པོ་ད་40་ག་ཚོད་ཅིག་ལ་ཟེར་ལ། 41་ལ་ཟེར། ཨ་ནི་ཅག་ནི་ལ་ཡིན་ར། ཅག་ནི་ལ་13234་ད་དེ་ཅག་ནི་ལ་ཡིན་པ། འབུམ་ནི་ལ་124,500་ཅིག་ཤོར་ས། ཨ་ནི་དེ་ནི་ལྷག་ང་ཚོ་བཅའ་ཡ་མེད་ལ་སོང་ང་ཚོ་ལྟ་ནི་སླེབས་པ་ལ་ཡིན་པ། ང་ཚོ་མེན་འདི་སླེབས་པ། མེན་འདི་སེམ་སུང་ཁོ་ར་འདི་ཤོ་རུམ་ལ་སླེབས་པ། ཤོ་རུམ་ཁོ་ར་སླེབས་པ། ཨེ་ཀྲམ་ཉོས་མེད་ཡ་ཡ། དེ་ལ་ག་ཚོད་ཤོར་རེད། དེ་ལ་12024། 12024། ཨོ། 12024་ཤོར་སོང་ན་ཤོད་ད། ད་མ་བུ་སྟོང་པ་ཆགས་ས། ད་མ་བུ་སྟོང་པ་ཆགས་སོང་ལ་སྟེ། མ་བུ་སྟོང་པ་ཆགས་སོང་། ཨ་མ་མ་བུ་སྟོང་པ་ཆགས་སོང་ཟེར་ཏེ་པཱ་ལགས་མ་བུ་སྟོང་པ་ཆགས་སོང་། ཨོ་མ་བུ་སྟོང་པ་ཟེར། པཱ་ལགས་མ་བུ་སྟོང་པ་བཟོས། ཨ་མ་མ་བུ་སྟོང་པ་ཆགས་སོང་། ཨོ་འདི་འདྲ་བོ་རེད། ད་འདི་ད་ལྟ་སེམ་སུང་ཤོ་རུམ་རེད་དེ། པོ་ཞིག་དང་མོ་ཞིག་ལས་སོན་ནས་ཉོ་བ་གང་རེད། ཨོ་འདི་འདྲ་བོ་རེད། ར། མ་ཞིག་ཁོ་ལྟ་བར་མི་འདུག་ངས་ན་ཨ་ནི་10 years उतना यूज़ किया हुआ शायद। ओप्पो पुराना मॉडल है। पुराना मॉडल अच्छा है ना मैडम, है ना sir? Old is gold बोलता है, है कि नहीं? अच्छा रहता है ना? ये कंपनी अच्छा नहीं है सर। कंपनी अच्छा नहीं है। खैर, कंपनी करती है। ओप्पो। ओप्पो। कुछ नहीं रहता यार। अभी जो सैमसंग का जो अभी मेड इन कहाँ था? इंडिया का आता है? India, India. India का है ना सैमसंग? इंडिया रे ला संगे। हाँ, हाँ। འདི་བ། ན་ཨ་མོ་འདི་ཉ་ཨ་ལ། ལུང་གྲང་མོ་ལུང་གྲང་མོ་གྲང་མོ་གི་བསྡད་དེ་ཡོད་དེ་རྙིང་པ་འདྲ་བོ། མོ་བལ་ད་ག་ན་ང་ཚོ་ད་སེ་ཊིང་བྱེད་དེ་ཡོད། མོ་བལ་ནང་ལོགས་ཀྱི་སེ་ཊིང་འདི་ཚོ་པུ་ར་བྱེད་དེ་ཡོད། པེ་ཊི་ཨེམ་དང་གུ་གུལ་པེ་དང་འདི་པར་སེ་ཊིང་བྱས། མོ་བལ་ནང་ལོགས་རང་སྤྱི་བཏང་ནས་ད་གསར་པ་གསར་རྐྱང་ར་སེ་ཊིང་ག་རེ་ག་རེ་བྱེད་དགོས་བྱས་པ་དེ་ཚོ་པུ་ར་སེ་ཊིང་བྱེད་དགོས་ད། འོ་འདི་རེད་བྱས་ད། ཨ་ནི་གཞུང་ལ་ཅིག་གསུངས་ཏེ། ད་གང་གང་གསུངས་ཡོད་འདུག་ཨ་ཐང་ཆད་སོང་། དེ་རུ་ཡིན། ཉི་མ་ཚར་སོང་། ཨུ་ཐུ་ཉི་མ་ཚར་སོང་། ད་ལྟ་གཞིས་ཆགས་ལ་ཉི་མ་ཚར་སོང་། ད་མེ་སོར་ཡོང་ན་གང་ཅི་ད་ཧ་པན་ཅིག་གོན་ནས་ཡོང་གི་འདུག་ད་ཁྱམས་ཁ་ཡོང་ན་ཉི་མ་ཡོད་ཚོགས་འདུག་ཨུ་བཏང་དུ་ལ་མ་དུ་ལ་ཅིག་ད་ཕྱི་ལོགས་ལ། ནང་ལོགས་ལ་ད་བཏང་ཚོ་ཨེ་སི་འདྲ་བོ་དང་རླུང་བུ་འདྲ་བོ་བཏང་འདུག་ཕྱི་ལོགས་ལ་དེ་འོ་ན་འོ་ར་ཨུ་གཏོང་ཐུབ་ས་མ་ད་ཡོད་ཚད་པ་ཉི་མ་ཨེ་འདྲ་ཚད་པ་ཚོ། ཡ་ཡིན་ཕྱི་ལོགས་བིའུ་སྟོན་དང་པོ་ལྟ། ག་རེ་རོཌ་ས་དེ་དེ་སྟ་ན་རོཌ་ས་ཧ་ས། ये रोड का नाम क्या बोलते हैं? आसू रोड बोल। देवराजा आसू रोड। देवराजा आसू रोड बोल। Samsung Smart Cafe। हाँ। Samsung Smart Cafe बोल। देवराज आसू रोड་ལ་ཡོད་པ་དེ། ད་ཡིན་ད་མེན་ཨ་སུ་རོཌ་དེ་ཡིན་ང་སྔོན་མ་མང་པོ་སླེབས་ས་ཡིན། ད་དེ་ཕ་ཆུ་ཚུ་ཆུ་གཉིས་ཀ་ར་ལེན་གཉིས་ཀ་ཤོ་རུམ་རེད། དེ་ལ་ག་རེ་དགོས་ནས་ཡོད་རེད། ཝ། དེ་ཕ་ཆུ་ཚུ་སམ་སང་ཡིན་རེད། ཕ་ཆུ་ཚུ་གཅིག་འདུག་ཚུ་ཆུ་རུ་དེ་གཅིག་ང་ཚོ་ད་ལྟ་ཉལ་ས་དེ་འདིར་དང་། སམ་སང་ཉལ་ས་ཞིག་རེད་འདིར། འདི་འགྲམ་ལ་འདི་ཤོ་རུམ་འདི། ཕ་སི་པ་ཏིས་ལ་ཤོ་རུམ་པ་དེ། གོ་ཀ་ལར་ལ་ཤོ་རུམ། ད་ང་ཚོ་ད་ལྟ་ཉལ་ས་ཞིག་རེད། མོ་འདིར་ད། ཕ་ཆུ་ལེན་ལབ་པའི་དུས་ད་ཡང་སམ་སང་ག་ཅིག་ང་ཚོ་ཉལ་ས་ད་ལྟ་འདིར་དེ། འདི་ལྟ་རོ་ཨ་འདི། སམ་སང་ག་ཅིག་དེ་རོ། ཨོ་དེ། འདི་ཁོ་ཚོང་ཁང་དེ་རོ། འདི་མ་དེ་ཉི་མ་ག་འདི་ཤར་དེ་རོ། རོ། ཉི་མ་ནི་འདི་མ་མི་འགྲོ་མ་དཔེ་མང་པོ། དེ་སེ་ཀེན་ཌ་སེ་ཊར་ཌེ་རོ། དེ་མི་ཞེ་དྲག་མི་འདུག་ད་ཞེ་དྲག་དགོང་དག་མང་ད་ཉི་མ་ཚ་བོ་ཞུ་རོ། ཨོ་འདི་འདྲ་བོ་རེད་ཟེར། ད་དེ་ཨ་སུ་རོཌ་ད་ཡིན་ཨ་སུ་རོཌ་རེད། དེ་ངའི་བུ་མོ་མཛེས་མ་བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ཧའི་ལབ་ད། ཧའི། བཀྲ་ཤིས་བདེ་ལེགས་ལབ་ད། གདོང་པ་བསྟན་འཛིན་ད། ཚང་མར་བཀྲ་ཤིས་བདེ་ལེགས་ལབ་ད། ཚང་མར་བཀྲ་ཤིས་བདེ་ལེགས། ཁོ་མེ་ཏོག་དུག་ལོག་ག་རེ་གྱོན་ས་རེད། ཨ་མ་ངས་བརྗེད་ལ། དུག་ལོག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ། ཨ་ཡ། ཧེ་ལོ་ལ། ད་ག་རེ་ག་རེ་བཟོས་ཡིན། ག་རེ་སེ་ཊིང་བྱས། མོ་བལ་ག་རེ་པུ་ར་སེ་ཊིང་བྱས་ཚར་ཡིན། ཚང་མ་སེ་ཊིང་བྱས་ཚར་ཟེར་རང་ཁོ་ཡིན། ཚང་མ་ཚར་རོ་རེད། པེ་མེན་བི་བྱས་ཚར་ཡིན་ར། ཀ་བར་དང་ཨ་ནི་སི་ཀིན་གཱཌ་ལ་ཡང་སྒོར་མོ་1000་ལས། དེ་ལས་གོང་ཆེ་འདུག་ད་ར་གོང་ཆེ་ཁ་ཤོ་ད་དེ་ཡག་པོ་དེ། ཀེམ་ར་བི་ཀ་ཡ་དེ། ཡག་པོ་ད་འདི་རོ་རེད་ཤག་ཨོ་འདི་རོ་རེད་ཤག་དེ་བྱས་ད་ཅོ། ད་ཅིས་ད་དེ་ལོ་མ་སྟ། དེ་བྱས། ཅིས། ཡ་ད་ཅོ། ཡ་ད་དེ་ཁྱེད་འདི། ད་འདི་ཁྱེད་འགྲོ་ཡ་ར། དེ་ནང་ལ་ད་བོགས་སུ་ཚང་མ་ཡོད་དེ་ཞག་མ་མ་འོངས་པ་ཡང་ཕར་བཙོང་ར་བྱས་ན། པུ་ར་སྟོན་ཡོད་ར་བིལ་ད་ཚང་མ་སྟོན་ཡོད་རེད། ཡ་ཡ། ཡ་ཁོ་ཚོ། ཨར་སུ་ཡོད་ད། ཨ་ཤིས་གོ་ཡ་མེད་ཀྱང་སུ་ཁྱོད། ཨ་དེ་གཞུང་སུ་ཁྱོད་ད་ཁྱོད། ང་ལ་ཁྱེད་ཁ་ད། Thank you. ठीक है भैया, thank you very much. ठीक है। बोलो भैया, बोलो। हाँ, बोलो ना। बोलो, आप असली भैया, बोलो। नहीं, आपका इधर का आप बोलो, भैया, आप बोलो, आप बोलो। इधर का कुछ एड्रेस बोल दो। हाँ। कोई और आएगा तो। हाँ, बोले। For more details and offers, please do visit our store, Devaraja Arasu Road, Mysore, Pinnacle Solutions. Thank you. ཡ་ཡ་ད་ཁོ་རང་འདུག་སེ་འགྲེལ་བཤད་རྒྱག་སོང་བ། འགྲེལ་བཤད་གཙང་མ་རྒྱག་སོང་། ཁོ་རང་གི་འདི་ས་ཆ་ཅིག་མིང་ཡོད་རེད་བ། འོ་དེ་ས་ཆ་འགྲེལ་བཤད་རྒྱག་སོང་ལབ་ནས་ཞུ་ཡ་ཡིན། ད་ང་ཚོ་མོ་བལ་ཉོས་ཚར་ཡོད་རེད་བ། ཨ་ཆ་སར་ཇ་ར། Thank you, sir. Thank you, sir. Thank you. Thank you. Thank you, ma'am. Okay. དེ་ལ། འགྲོ། She'll be here. ལགས་སོ། ཨ་ནི་ང་ཚོ་ད་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཡ་ད་ཕེབས་ཤོག་ ད་ལྟ་བརྙན་ཐུང་འདི་ག་རང་མཚམས་བཞག་རོགས། ཁ་སང་སེམ་སང་གི་ནང་མ་རེད། བརྙན་ཐུང་འདི་དེ་ག་རང་མཚམས་བཞག་མ་རེད། རེད། ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ལྟ་བརྙན་ཐུང་དཔེ་མང་པོ་སླེབས་ཀྱི་འདུག་ལས། ད་ང་ཚོ་བརྙན་ཐུང་འདི་ཀོན་ཊི་ནིའུ་བཟོས་ཡིན་པ། ཁ་སང་ངས་ལ་བརྙན་ཐུང་ཀོན་ཊི་ནིའུ་བཟོས་ལ་ར་ཡ་ནི་མོ་བལ་དེ་ཡག་པོ་མེད་ར་ནི་དཔེ་དཀའ་ངལ་འཕྲད་འདུག་ར། ད་མོ་བལ་ཉོས་ཚར་ཡིན་ར། ད་བརྙན་ཐུང་ཀོན་ཊི་ནིའུ་ཡོད་ད་ལ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་བྱེད་རོགས་གནང་ལ་ཞུ། རེད། རེད་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་། འོ་ལགས་སོ། བའི། ཡ་ད་བཀྲ་ཤིས་བདེ་ལེགས། ཡ་ད་ཅིག་དེ་རིང་དང་པོ་ང་ཚོ་མེ་སོར་འགྲོ་རོགས། འདི་ད་སེམ་སང་གེ་ལེག་སི་ Ultra་25། Ultra་25་ལབ་དེ་རེད་ཤག་ད་འདི་ཕོན་ལེ་ཊེ་སི་རེད་ད། ད་འདི་གསར་པ་གསར་རྐྱང་རེད། འདི་ཐོན་ཚར་ས་རེད་ལབ་ནས་ཞུ་ཡ་ཡིན། གསར་པ་གསར་རྐྱང་རེད་ཤག་ལགས་སོ། ངེད་ཀྱི་བརྙན་ཐུང་ནང་ལ་ཡོད་རེད། ཨ་ནི་ད་འདི་གི་དངུལ་བསྐུར་མཁན་སྦྱིན་བདག་འདི་སུ་ཡོད་མེད་ཅིག་ཡོད་རེད་བ། ཨ་ནི་འདི་ངེད་ཀྱི་འདུག་འགྲེལ་བཤད་རྒྱག་དགོས་ལབ་ནས་བརྙན་ཐུང་ནང་འདུག་ལབ་ཡོད་བ། ད་མེ་ཌམ་འགྲེལ་བཤད་རྒྱག་ད། ཨ་ནི་དངུལ་བསྐུར་མཁན་དེ་སུ་རེད་ལབ་ན། ཨ་ནི་ངའི་ཧས་བེན་གྱི་ཨ་ནི་ཅོ་ཅོ་དང་ཨ་ཅག་གིས་ཨ་ནི་དངུལ་བསྐུར་རེད། ཨ་ནི་ང་ལ་མོ་བལ་ཡག་པོ་ཞིག་ཉོས་ལབ་སོ། ཨ་ནི་ད་ལྟ་དེ་སེམ་སང་དེ་ཉོས་ལབ། ཨ་ནི་དེ་ཉོས་ཡིན་ལབ་ཞུ་ཡ་ཡིན། དེ་ཀེམ་ར་དང་ཚང་མ་ཡོད་ཡག་པོ་དང་། དེ་ཀེམ་ར་དེ་འདི་དུ་ར་དེ། དེ་ཕོན་འདི་རེད་ཤག་ད་དེ་ཀ་ལར་དེ་རེད། ནག་པོ། ནག་པོ། ནག་པོ་ལ་ནག་པོ་ནག་རྐྱང་དེ་མ་རེད། ནག་པོ་ལ་ཏིས་འདྲ་ལ་ཡོད་འགྲོ་ཤག་ད་འོ་དེ་རེད། ཀ་ལར་ག་ཚོད་འདུག་གསུམ་བཞི་འདུག་ཀ་ལར་བཞི་འདུག་བཞི། ཀ་ལར་བཞི་འདུག་ཀ་ལར་བཞི་ནི་ཡག་ཤོས་འདི་རེད་ཤག་ལ་ཞུ་ཡིན། འདི་ད་ང་ཚོ་ཨོ་པན་བྱས་སྟོན་ལབ་ན་རེད་བ། ཁོ་ཚོ་སྟོན་གི་མི་འདུག་ག་ཅི་ལབ་ན་བོག་སི་ཁོ་རང་ནང་ལ་ཨོལ་རེ་ཌི་འདིར་དོ་པེ་ཀིང་རེད་དོ། འདི་ཨོ་པན་བྱས་སྟོན་གི་མ་རེད། ཁོ་ཚོ་བྱས་སྟོན་གི་མི་འདུག་ད་སེམ་པལ་པིས་ད་བཞག་ཤག་ཕྱི་ལོགས་བཞག་ཤག་དོ། ཀ་ལར་ནེ་ཝི་བྷ་ལུ་རོ་ཅིག་བཞག་ཤག་ནེ་ཝི་བྷ་ལུ་ད། ནེ་ཝི་བྷ་ལུ་ད་དོ་ཉེ་ཁྲེ། འོ་འདི་བཞག་ཤག་དེ་དཔེ་ད་མ་ཀ་བར་དུ་མ་པིན་ཅིག་སྟོན་ད། ཆགས། ཀ་བར་གསར་པ་གསར་རྐྱང་ད་ནི། ཀ་བར་དེ་ཚོའི་གོང་ཆེན་པོ་འདུག་ད་བས། ཡོད་གོང་ཆེན་པོ་ཞིག་ཁོང་ལ་དཔེ་གོང་ད་ཀ་བར་དེ་ལས་ཡིན་པ་རེད། ཨོ་ཊོ་མེ་ཊིག་གོ་ར། ད་ག་ལེ་ག་ལེ་ཀ་བར་འདི་སའི་ཛི་གི་ཀ་བར་ཡང་ཐོན་ཡོང་གོ་ར། སྒོར་མོ་200 300 400། འོ་འདི་འདྲ་བ་ར། དེ། དེ་ཕོན་དེ། ཀ་ལར་མཐོང་ས་དེ། ཀ་ལར་གཟིགས་བྱས་རང་ཀ་ལར་འདི་རང་གནང་རོགས། ཡང་པ་རེད་ཤག་ལེ། དེ། ད་དེ། འོ་འདི་རེད། ཨ་ནི་ཅོ་ཅོ་དང་ཨ་ཅག་གཉིས་ཆ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན། ར། རེད། ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཞུ་ཡིན། ད་མོ་བལ་གོང་ཆེན་རེད། ར། རེད། ཨོ་ཡ། ད་ལག་པ་འཆང་ན་ཡ་དེ་བདེ་བོ་འདུག་ངས་ད་བེད་སྤྱོད་བཏང་ཡིན་པ། དང་པོ་ནས་བཞིན་བེད་སྤྱོད་བཏང་ཡིན། ལག་པ་ལ་བདེ་བོ་འདུག་རེད་རེད། སེ་ཊིང་པུ་ར་ཕ་ག་ལ་བྱེད་ད། མེ་སོ་ཁོ་རང་ལ། མེ་སོ་ཁོ་རང་བྱེད། ནང་ལོགས་ཀྱི་ཁོ་གི་ཕི་ཅར་ག་རེ་ག་རེ་ཡོད་མེད་བྱེད་རོགས། འོ་དེ་སེ་ཊིང་ཆ་ཚང་ཞིག་མ་མེ་སོ་ཁོ་རང་བྱེད་ད། ང་རང་ཚོ་གི་ག་ལ་ད་ཝ་ཙབ་དང་ཨིན་སི་ཊ་གྷ་རམ་དང་དེ་ནས་མང་པོ་བྱེད་རོགས། དེ་ཚོ་ཆ་ཚང་ཞིག་མ་ག་ལ་བྱེད་ད། ཡུ་ཊུབ་ད་པུ་ར། རེད། ལགས་སོ། ཨ་ནི་ཅོ་ཅོ་དང་ཨ་ཅག་ལ་ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ཁེ། ཌན། ཨོ་ཁེ། ཡ་ཡ་ལགས་སོ་ནི།